འཛིན་གྲྭ་བཞི་པའི་སློབ་མ་རྣམས་ལ་འཚམས་འདྲི་ཞུ། བགོ་གྲངས་བསླབ་ཡ་ཡིན། བགོ་གྲངས་ཟེར་ན་ལས་སླ་བོ་ཞེ་དྲག་ཡོད་རེད། བགོ་རྩིས་བརྒྱབ་ནས་ཀླད་ཀོར་ཆགས་ཀྱི་འདུག་ན་ཨང་ཀི་དེ་གི་བགོ་གྲངས་ཆགས་ཀྱི་ཡོད་རེད། དབྱིན་ཇི་ལ་ཕེག་ཊར་འདྲ་བོ་ཅིག་ལབ་ཀྱི་འདུག་ད་10་གི་བགོ་གྲངས། གཅིག་གི་བགོ་གྲངས། གཉིས་ཀྱི་བགོ་གྲངས། གསུམ་གྱི་བགོ་གྲངས་ག་རེ་ཡིན་ན་ཡོད་རེད། གང་ཡིན་ཟེར་ན་ཨང་ཀི་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོ་རང་མཉམ་དུ་བསྒྱུར་རྩིས་རྒྱབ་ཡ་ཡོད་རེད་བ། ཡོད་དུས་ཙམ་པ་ཨང་ཀི་ག་འདྲ་ཡིན་ན་ཡང་དེ་ལ་ཡང་ཁོ་རང་ཚོ་ཚང་མ་ལ་བགོ་གྲངས་ཡོད་རེད། ཨང་ཀི་གཅིག་ལ་བགོ་གྲངས་ཡོད་རེད། ཡིན་ན་ཡང་གཅིག་ལ་བགོ་གྲངས་དེ་རྐང་གཅིག་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན། གཅིག་མཉམ་དུ་བགོ་རྩིས་བརྒྱབ་ན་ཨ་ནི། གཅིག་མཉམ་དུ་གཅིག་མ་གཏོགས་བགོ་རྩིས་བརྒྱབ་ས་འགྲོ་གི་མ་རེད་བ། ཨ་ནི་གཉིས་ཀྱི་བགོ་གྲངས་ཡོང་གི་རེད། གཉིས་ཀྱི་བགོ་གྲངས་རེད། གསུམ་གྱི་བགོ་གྲངས། བཞི་གི་བགོ་གྲངས། ལྔ་གི་བགོ་གྲངས། ད་དེ་འདྲ་ཅིག་ཡོང་གི་རེད། བགོ་གྲངས་དེ་ཤེས་པ་ཡིན་ན་ནི་རྒྱུ་གྲངས་དང་འདུ་གྲངས་ཟེར་བསྡད་ཡ་དེ་ཤེས་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། རྒྱུ་གྲངས་དང་འདུ་གྲངས་ཡིན་དང་མིན་དེ་བགོ་གྲངས་མང་ཉུང་ལ་བལྟས་ནས་ཐག་གཅོད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བགོ་གྲངས་དེ་ཤེས་ཡ་གལ་ཆེན་པོ་རེད་ལ། དཀའ་ལས་ཁག་པོ་ཡང་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་10་གི་བགོ་གྲངས་དེ་ག་འདྲ་རེད་ལབ་པ་ཡིན་ན་ཨ་ནི། དང་པོ་ལན་རྒྱབ་སྟངས་དེ་འདི་འདྲ་འདྲ་བོ་བྱས་ན་ཡག་པོ་ཡོད་རེད། 10་གི་བགོ་གྲངས་ནི་ཨ་ནི་ག་ཚོད་ཡོད་ན་དེ་བྲིས་ནས་བཅད་ཡིན་ཟེར། ཁ་སང་སྔོན་མ་ལྡབ་གྲངས་ཀྱི་སྐབས་ལ་ཡ་སོག་ཡིན་ལབ་ནས་བྲིས་ཡིན་པ། གང་ཡིན་ཟེར་ན་སོག་ཡིན་ལབ་དགོས་རྒྱུ་མཚན་དེ་ལྡབ་གྲངས་དེ། དཔེར་ན་10་གི་ལྡབ་གྲངས་འདྲ་བོ་ཅིག་བྲིས་པ་ཡིན་ན་10་གི་ལྡབ་གྲངས་ལ་10 20 30 40 50་བྱས་ནས་དེ་ནས་ས་ཆ་སྟོང་པ་དེ་རྫོགས་པ་ཡིན་ན་ད་ནོ་ཨ་ནི་བགོ་གྲངས་ལྡབ་གྲངས་ཁོ་རང་རྫོགས་མེད་ཙང་ཨ་ནི་སོག་ཡིན་ལབ་ནས་བྲིས་པ་རེད་བ། ད་བགོ་གྲངས་ཡིན་ན་དེ་འདྲས་མ་རེད། བགོ་གྲངས་ལ་རྫོགས་འགྲོ་ཡ་ཡོད་རེད། ཨང་ཀི་ཁ་ཤས་ལ་བགོ་གྲངས་རྐང་གཅིག་མ་གཏོགས་ཡོད་མ་རེད། ཨང་ཀི་ཁ་ཤས་མང་པོ་ཞིག་ལ་བགོ་གྲངས་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ཨང་ཀི་མང་པོ་ཞིག་ལ་བགོ་གྲངས་ད་ཁ་ཤས་ལ་གཉིས། ཁ་ཤས་ལ་གསུམ། ཁ་ཤས་ལ་ལྔ། ཁ་ཤས་ལ་དྲུག་ཁ་ཤས་ལ་བདུན་བརྒྱད་འདྲ། གང་ལྟར་བགོ་གྲངས་མང་པོ་ཡོང་མཁན་ཞེ་པོ་ཞེ་པོ་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་རྫོགས་འགྲོ་ཡ་ཡོད་ཙང་བཅད་རེད་ལབ་ཡ་དེ་འགྲིག་གི་རེད། ད་དཔེ་ཆ་བཞག་ན་ད་ལྟ་དཔེ་འདི་ནི་དཔེ་མཚོན་གྱི་ཐོག་ནས་མཁྱེན་གྱི་རེད། 10་གི་བགོ་གྲངས་དེ་ང་ཚོས་འཚོལ་ཡ་ཡིན། 10་གི་བགོ་གྲངས་འཚོལ་དུས་ཙམ་པ་ཨ་ནི་10་མཉམ་དུ་བགོ་རྩིས་བརྒྱབ་ནས་འོག་ལ་ཀླད་ཀོར་སླེབས་སོང་ན་འགྲམ་ལ་ཡོད་རྒྱུ་ཨང་ཀི་དེ་10་གི་བགོ་གྲངས་རེད་ལབ་ཀྱི་ཡོད་རེད། གཅིག་དེ་10་གི་བགོ་གྲངས་རེད་མ་རེད་ལབ་ནས་ག་འདྲས་སེ་ལྟ་དགོས་ཀྱི་ཡོད་རེད། གཅིག་དེ་10་མཉམ་དུ་བགོ་རྩིས་བརྒྱབ་ན་ཀླད་ཀོར་སླེབས་ཀྱི་འདུག་མི་འདུག་ལྟ་དགོས་ཀྱི་རེད། ལྟ་དུས་ཙམ་པ་ད་གཅིག་དེ་10་མཉམ་དུ་ཀླད་ཀོར་བརྒྱབ་ན་ག་རེ་ཟ་བགོ་རྩིས་བརྒྱབ་ན་ཀླད་ཀོར་སླེབས་ཡ་ཡིན་པ་རེད་བ། གང་ཡིན་ཟེར་ན་10 གཅིག་གཅིག་གི་གཅིག་ད་ནམ་རྒྱུན་ནང་བཞིན་བྱེད་དགོས་རེད་ད། དེ་ནས་ཀླད་ཀོར་མར་འཐེན་ན། གཅིག་ཀླད་ཀོར་གྱི་ཀླད་ཀོར་ཟེར་ནས། འོག་ལ་ཀླད་ཀོར་ཆགས་སོང་ང་། འོག་ལ་ཀླད་ཀོར་ཆགས་པ་འདི་གིས་ང་ཚོ་ག་རེ་ཧ་གོ་བ་རེད། གཅིག་འདི་10་གི་བགོ་གྲངས་ཡིན་པ་ཧ་གོ་རེད། འོ་དེ་འདྲས་སོང་ཙང་10་གི་བགོ་གྲངས་ལ་ཨང་ཀི་གཅིག་ཡོད་རེད། ཨང་ཀི་གཅིག་བྲིས་ཆོག་རེད། ད་ག་ནང་བཞིན་དུ། འོ་རེད། ད་འདུག་སེ་མ་བསུབ་བཞག་ན་ཡག་ས་རེད། ཨོ། ད་ག་ནང་བཞིན་དུ་གཅིག་དེ་དེ་ལ་འགྲིག་གི་རེད་བ། ད་ག་ནང་བཞིན་དུ་ད་གཉིས་དེ། གཉིས་དེ་10་གི་བགོ་གྲངས་རེད་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། ལྟ་དུས་ཙམ་པ་གང་ཡིན་ཟེར་ན་གསུམ་བཞི་དེ་ཚོ་ལྟ་དགོས་ཡོད་མ་རེད། བྱེད་དུས་ཙམ་པ་གཉིས་དེ་ཡང་10་མཉམ་དུ་བགོ་རྩིས་བརྒྱབ་ན་ཀླད་ཀོར་ཆགས་ཀྱི་ཡོད་རེད། 2 5s are 10ལབ་དུས་ཙམ་པ་འོག་ལ་ཀླད་ཀོར་ཆགས་སོང་ཨ། འོ་བྱེད་དུས་ཙམ་པ་ང་ཚོ་ག་རེ་ཧ་གོ་བ་རེད། གཉིས་དེ་ཡང་10་གི་བགོ་གྲངས་ཡིན་པ་ཧ་གོ་བ་རེད། ད་ངས་གཉིས་དེ་བསུབ་ནས་སྒང་ལ་གཉིས་དེ་བྲིས་ཡིན་ད། གཉིས་དེ་10་གི་བགོ་གྲངས་རེད་ཤག་ད་ངས་འདི་ཅིག་བསུབ་དགོས། ད་ང་ཚོ་ག་རེ་ཧ་གོ་དགོས་ག་རེ་བྱེད་དགོས་རེད། གསུམ་དེ་10་གི་བགོ་གྲངས་རེད་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། གསུམ་དེ་10་གི་བགོ་གྲངས་རེད་འདུག་མི་འདུག་ལྟ་ན་གསུམ་གསུམ་གྱི་དགུ་ལབ་དུས་ཙམ་པ། གསུམ་གསུམ་གྱི་དགུ་ལབ་དུས་ཙམ་པ་10་ནས་དགུ་འཐེན་ན་གཅིག་ལྷག་གི་འདུག་བ། འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་བ། བྱས་ཙང་གསུམ་དེ་10་གི་བགོ་གྲངས་མ་རེད། འོ་དེ་གི་10་གི་བགོ་གྲངས་མ་ཡིན་པ་དེ་འདྲས་བྱས་ནས་ལྟ་དགོས་ཀྱི་ཡོད་རེད། 10་གི་བགོ་གྲངས་ཡིན་པ་དེ་དེ་འདྲས་བྱས་ནས་ཧ་གོ་གི་རེད། ད་ང་ཚོ་ངས་ད་སྒོ་རྩིས་ཁང་པ་གསར་པ་ཅིག་བྲིས་བཞག་ད་ང་ཚོ་ད་གིན་གཉིས་མཉམ་དུ་སྒོ་རྩིས་བརྒྱབ་ནས་འདི་ལ་ལྔ་སླེབས་ཀྱི་འདུག་བ། 2 5s are 10ལབ་དགོས་རེད། གཉིས་ལྔ་གི་10་ཐམ་པ་ལབ་ནས་ཀླད་ཀོར་སླེབས་སོང་། དེ་ནས་གཉིས་དེ་སྒོ་རྩིས་བགོ་གྲངས་རེད་ཤག་ལབ་ནས་འདི་ལ་བྲིས་སོང་བ། དེའི་སྐབས་སུ་ང་ཚོས་ག་རེ་ཧ་གོ་བ་རེད། ལྔ་དེ་ཡང་10་གི་བགོ་གྲངས་ཡིན་པ་ཧ་གོ་ཚར་བ་རེད། ང་ཚོ་སྒོ་རྩིས་རྒྱབ་ཁ་ཇི་ལྟར་ཀླད་ཀོར་སླེབས་ཀྱི་རེད། དཔེ་ཆ་བཞག་ན་འདི། 10་འདི་དེ་ལ་བྲིས་ཀྱི་རེད། ལྔ་དེ་འགྲམ་ལ་བཞག་ནས་ ལྔ་མཉམ་དུ་10་གི་བགོ་རྩིས་རྒྱབ་ད། ལྔ་གཉིས་ཀྱིས་10་ཆགས་ཀྱི་རེད་བ། ཆགས་དུས་ཙམ་པ་དེ་ཀླད་ཀོར་སླེབས་ཐུབ་ཀྱི་འདུག་སླེབས་ཐུབ་ཀྱི་ཡོད་ན་ལྔ་དེ་10་གི་བགོ་རྩིས་རེད། བགོ་གྲངས་རེད། བྱས་ཙང་10་གི་བགོ་གྲངས་ལ་ལྔ་ཡང་ཡོད་རེད། འོ་དེ་འདྲས་སོང་ཙང་། ཨ་ནི་ད་གིན་ཡང་ངས་ད་གིན་དང་ཤོས་དང་པོ་དེ་ལ་ང་ཚོ་གཅིག་བྱས་ཡིན་པ། གཅིག་མཉམ་དུ་བགོ་རྩིས་བརྒྱབ་ཡིན་པ། གཅིག་མཉམ་དུ་བགོ་རྩིས་བརྒྱབ་དུས་ཙམ་པ་སྒང་ལ་ག་ཚོད་སླེབས་སོང་། 10་སླེབས་སོང་ང་སྒང་ལ། སྒང་ལ་10་སླེབས་དུས་ཙམ་པ་དེ་གི་ང་ཚོ་ག་རེ་ཧ་གོ་རེད། 10་དེ་ཡང་10་གི་བགོ་གྲངས་ཡིན་པ་ཧ་གོ་བ་རེད། འོ་དེ་འདྲས་བྱས་ནས་10་གི་བགོ་གྲངས་དེ་ཚོ་འཚོལ་དགོས་ཀྱི་ཡོད་རེད། འཚོལ་ལབ་མཁན་ད་ངས་འཚོལ་དགོས་ཀྱི་ཡོད་རེད། ཨ་ནི་10་གི་བགོ་གྲངས་དེ་གི་རྫོགས་པ་རེད། 10་ལ་བགོ་གྲངས་བཞི་མ་གཏོགས་ཡོད་མ་རེད། བཞི་དེ་གཅིག་རེད། གཉིས་རེད། ལྔ་རེད། 10་རེད། དེ་མ་གཏོགས་10་ལས་མང་བ་བགོ་གྲངས་ཡོད་མ། བགོ་གྲངས་ཨང་ཀི་སོ་སོ་གི་བགོ་གྲངས་ཚང་མ་ཨང་ཀི་རང་ཉིད་ལས་ཉུང་བ་དང་ཨང་ཀི་རང་ཉིད་དང་གཅིག་པ་ཡིན་དགོས། ཨང་ཀི་རང་ཉིད་དང་གཅིག་པ་ཡིན་ན་འགྲིག་གི་རེད། དཔེར་ན་10་གི་བགོ་གྲངས་10་ཁོ་རང་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་11་ལ་སོགས་པ་10་ལས་མང་བ་10་གི་བགོ་གྲངས་ཆགས་ཐུབ་ཀྱི་མ་རེད། ད་ད་ག་ནང་བཞིན་ང་ཚོ་12་གི་བགོ་གྲངས་ཅིག་འཚོལ་དགོས། 12་བགོ་གྲངས་འཚོལ་ན་ད་གིན་ནང་བཞིན་རེད། two ཡོད། one ཡོད་པ་རེད་བ། one twelves are 12 ལབ་དུས་ཙམ་པ་འདི་ལ་ང་ཚོ་one བྲིས་ཆོག་གི་རེད། one དང་། one། one དང་12་གཉིས་བྲིས་ཆོག་གི་ཡོད་རེད། རྩིས་རྒྱབ་ཡིན་པ་རེད། དེ་གང་ཟེར་ན། འདི་ལ་དུས་ཅི་དེ་སྒང་ལ་12་སླེབས་ཀྱི་ཡོད་རེད་བ། སྒང་ལ་12་སླེབས་སོང་ན་12་འགྲམ་ལ་བཞག་པ་ཡིན་ན། 12་འགྲམ་ལ་བཞག་ན་འོག་ལ་ཀླད་ཀོར་སླེབས་ཀྱི་རེད་བ། འོ་ཡ་དེ་འདུག་སེ་བྱས་ནས་བཞག་ད། two གི་འགྲོ་གི་འདུག་མི་འདུག་ལྟ་ཡ་རེད། two ཡིན་ན་two sixes are 12 ལབ་ན། two sixes are 12 ལབ་ན། དེ་ཀླད་ཀོར་སླེབས་ཀྱི་འདུག་བ། ཀླད་ཀོར་སླེབས་ན་two དེ་བགོ་གྲངས་ཆགས་ཀྱི་འདུག་འོ་ཡ། two དེ་བགོ་གྲངས་ཆགས་དུས་ཙམ་པ་ངས་འདུག་སེ་བྱེད་ཀྱིན་ད། two དེ་བཞག་གི་ཡིན། དེའི་ཞོར་ལ་ང་ཚོ་ག་རེ་ཧ་གོ་བ་རེད། འདི་ལ་ད་གིན་six སླེབས་སོང་ང་། six དེ་ཡང་12་གི་བགོ་གྲངས་ཡིན་པ་ང་ཚོ་ཧ་གོ་བ་རེད། མཁྱེན་སོང་ང་། དེ་ནས་ད་ང་ཚོ་དེ་བྱེད་ཀྱིན་ད། six དེ་བ་སུ་འགྲོ། ཨོ་ཡ། six དེ་བསྐྱར་དུ་བྲིས་ནས་ད། three དེ་འགྲོ་གི་འདུག་བ། ད། three fours are 12 རེད་བ། 12་རེད་བ། three fours are། three fours are 12་ཡིན་དུས་ཙམ་པ་འོག་ལ་ཀླད་ཀོར་སླེབས་སོང་བ། སླེབས་སོང་ན་three དེ་12་གི་བགོ་གྲངས། three དེ་12་གི་བགོ་གྲངས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུ་four དེ་ཡང་12་གི་བགོ་གྲངས་ཆགས་ཀྱི་ཡོད་རེད། བྱས་ཙང་ད་12་ཁོ་རང་སླེབས་ཚར་སོང་ང་། ད་ཕལ་ཆེར་ཡོད་མ་རེད། four བྲིས་ཚར་སོང་ང་། five ནི་12་གི་བགོ་གྲངས་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དེ་six་12་ནང་ལོགས་ལ་བཞག་ནས་ཡིན་གཅིག་མིན་12་ནང་ལོགས་བཞག་དགོས་རེད། ད་ག་དེ་སུས་བགོ་གྲངས་བལྟས་ན་དེ་གི་ཁོ་རང་ནང་ལོགས་ལ་བཞག་དགོས་རེད། ཨ་ནི་five twos are 10་བྱས་ཡོང་དུས་ཙམ་པ་འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་འོག་ལ་གཉིས་སླེབས་ཀྱི་འདུག་དེ་འོག་ལ་གཉིས་སླེབས་ཀྱི་འདུག་འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་དེ་བྱེད་དུས་ཙམ་པ་five་བགོ་གྲངས་མ་རེད། 12་གི་བགོ་གྲངས་མ་རེད། ཨ་ནི་six་12་གི་བགོ་གྲངས་རེད། འདི་རེད། འདི་བྲིས་ཚར་ཡོད་རེད། ཨ་ནི་seven ནི་12་བགོ་གྲངས་མ་རེད། eight ནི་12་བགོ་གྲངས་མ་རེད། nine་12་བགོ་གྲངས་མ་རེད། 10་12་བགོ་གྲངས་མ་རེད། ཨོ་དེ་ནི་11་12་གི་བགོ་གྲངས་མ་རེད། ཨ་ནི་12་12་བགོ་གྲངས་རེད། ཡིན་ན་ཡང་དེ་ལ་མ་བྲིས་ཚར་རེད། ཨ་ནི་12་ལས་མང་བ་12་ལ་བགོ་གྲངས་ཡོང་གི་མ་རེད། དེ་འདྲ་སོང་ཙང་ད་12་ལ་བགོ་གྲངས་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ། ཨོ་ཨང་ཀི་12་ལ་བགོ་གྲངས་དྲུག་ཡོད་རེད། ཨོ་དེ་འདྲས་བྱས་ནས་ཨང་ཀི་གཞན་དང་གཞན་པ་དེ་ཚོ་ལ་བགོ་གྲངས་འཚོལ་སྟངས་དེ་འདྲས་བྱས་ནས་འཚོལ་དགོས། འཚོལ་སྟངས་ལ་དཔེར་ན་བགོ་གྲངས་འཚོལ་སྟངས་དེ་འདྲས་བྱས་ནས་འཚོལ་དགོས་ཀྱི་རེད། ཨོ་ཡ། ཨ་ནི་བཀྲ་ཤིས་བདེ་ལེགས།